ཧེ་ལོ་གྲོགས་པོ་གྲོགས་མོ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་རིང་གི་ད་ག་རེ་ལབ་དགོས་རེད། དེ་རིང་གི་བི་ལོག་དེ་ངས་བོད་སྐད་ཐོག་ནས་བཟོས་བྱས། དེ་བོད་སྐད་ཐོག་ནས་མི་ཁ་ཤས་ངའི་རོགས་པ་ཚང་མ་ལ་ད་ཁ་ཤས་ཁ་ཤས་ཀྱིས་ང་ལ་རི་ཀོ་མེན་ཌི་བྱེད་ཀྱི་འདུག་བོད་སྐད་ཐོག་ནས་ཅིག་བཟོ་རོགས་བྱེད་ལབ་ནས། ད་དེ་འདྲས་བྱས་ནས་ད་བོད་སྐད་ཐོག་ནས་བཟོས་བྱས། ད་དེ་རིང་གི་ད་ཨབ་ཌེཊ་ལབ་ནས། ཨོ་དེ་ཐུས་པར་ཐུས་པར་ཐུས་པར། དེ་ཚང་མ་བི་ཌིའོ་བཟོ་གི་ཡོད། དེ་རིང་གི་པེ་ཏི་ཁྲི་རེད། མ་རེད་མ་རེད། དེ་རིང་གི་ད་ཨབ་ཌེཊ་ལབ་ན་དེ་རིང་ག་རེ་བྱས་ན་བསྟན་གྱི་ཡོད། ག་རེ་རེད་ལབ་པ་ཡིན་ན། དེ་རིང་ང་ཚོ་ད་འཛིན་གྲྭ་གི་ཁ་ལག་དམིགས་བསལ་བཟོ་གི་ཡོད། ཨ་ནི་ད་ང་ཚོ་འཛིན་གྲྭ་གི་ངོ་སྤྲོད་འདྲ་བོ་ད་ཏོག་ཙམ་ལ་ངས་བྱས་ཡིན། ད་ལྟ་དེ་ང་ཚོ་ད་བོད་པ་གི་ཁ་ལག་ཞིམ་པོ་ག་རེ་ལབ་དགོས་རེད། ཞིམ་པོ་ལབ་ཡ་ཅིག་བོད་པ་གི་ཁ་ལག་ཐུན་མོང་མ་ཡིན་པ་ཅིག་རེད། ད་འདི་གི་མིང་འདི་ཁྱེད་རང་ཚོ་གོ་ཚོད་ཚར་རེད། གོ་གི་ད་བླ་མ་རིན་པོ་ཆེ་གིས་གསུངས་ཚར་རེད། ད་མོག་མོག་ཟེར་རེད་ད། བོད་པ་གི་ཐུན་མོང་མ་ཡིན་པའི་ཁ་ལག་མོག་མོག་ཁ་ལག་ད་ལྟ་ནང་ལོགས་ལ་བརྡར་བསྡད་འདུག་ད་ལྟ་དེ་དེ་ག་རེ་བག་ལེབ་དེ་སླེབས་མི་འདུག་ཤ། དེ་ནས་དེ་ཤ་མེད་མོག་མོག་རེད། ང་ཚོ་ད། ཕྱུ་ར། འབྲོག་པའི་མར་ད་ཕྱུ་ར་ལབ་ཡ་ཅིག་འོ་དེ་འདྲ་བ་ཞིག་རེད། ད་ང་ཚོ་ཕྱུ་ར་དང་མ་ཤུ་རུམ་དང་ཕིན། དེ་ནས་དེ་གསུམ་གྱི་མཉམ་འཛོམས་ཟེར་ནས་ང་ཚོ་མོག་མོག་བདམས་ཡ་བྱེད་ཀྱི་ཡོད། ད་དེ་ནས་ད་བརྡར་མཁན་དང་ང་ཚོ་ད་འཛིན་གྲྭ་གཅིག་ང་ཚོ་འདི་རེད། དེ་རྒད་པོ་དེ་གོ་ད། རྒད་པོ་ལབ་ན་ད་རྒད་པོ་ད་མ་རེད། ཕོ་གསར་པས་རྒད་པོ་ལབ་ན་ཁོ་སེམས་ཕམ་གྱི་རེད། གྲོགས་པོ་རྣམ་པ་ཚོ་ནི་ཕོ་གསར་པས་ཕོ་གསར་ལབ་པ་ཕོ་གསར་པ་ད་ལྟ་གི་ད་ཁ་ཡོད་ལ་ཡ་གི་ཨ་ནི་ད་ང་ཚོ་དེ་འཛིན་གྲྭ་དེ་ག་རེ། ཁ་ཡོད་ལ་ཡ་བྱ་རོང་ནས་ཁ་ཡོད་ལ་ཡ་གི་ཁ་ཡོད་ལ་ཡ་གི་འཛིན་གྲྭ། ཁ་ཡོད་ལ་ཡ་གི་བརྡར་སྟངས་དེ་དཔེ་སྙིང་རྗེ་ཡོད་རེད། ཁྱེད་རང་ཚོ་ལྟ་དེ། དེ་ཟེར་ད་ཡག་པོ་ཡག་པོ་བརྡར་དུས་བཟོ་དགོས་རེད་མ་གཏོགས། ཡག་པོ་བརྡར་ད་ཡག་པོ་བརྡར་དུས་བཟོ་ཡོང་། ཡག་པོ་བརྡར་ར་ད། ཨོ་ཡ། ཨོ་འདི་ཅི་འདྲ་བརྡར་གི་དཔེ་མགྱོགས་པོ་ཡོད་རེད་ད། ཨ་ནི་ང་ཚོ་གྲོགས་པོ་དེ་ཁོང་དེ་ང་ཚོ་དེ་ག་རེ་བོད་ནས་སླེབས་དུས་ཙམ་པ་ལ་རྩམ་པ་ཟ་ས་ནས་རྩམ་པ་འདི་ག་རེ་ཇི་ཡ་ཇི་ཨ་ཊ་ཇི་ཡ་དེ་དཔེ་ནན་པ་ཡོད། རྩམ་པ་ཟ་དེ་བྱས་ནས་ནི་དེ་གི་ཉམས་མྱོང་བྱེད་དགོས་ར། དེ་བྱས་ནས་ད་འདི་ལ་རྡོག་རྡོག་དཔེ་ནན་པ་བཟོ་གི་ཡོད་ད་དེ་དེ། ཨ་ལེ་ལགས་སོ། ཙོ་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 སྐད་ཆ་དཔེ་ཡག་པོ་བཤད་གི་ཙོ་ཙོ། ཙོ་ཙོ་སྐད་ཆ་ཡག་པོ་བཤད་ཡོང་འདུག་ཙོ་ཙོ། ཨོ། ཙོ་ཙོ་ཡི་སྐད་ཆ་ལ་མོ་ཡག་པོ་ཟེར་གི་འདུག་ཟེར་ཡང་ཤེས་ཀྱི་རེད་ངས་ད། ཨ་ནི་འདི་ལ་དེ་མོག་གྲོ་ད་ལྟ་གྲ་སྒྲིག་བྱེད་བཞིན་པ་རེད། འོང་དེ་བྱས་ནས་ནི་བླ་མ་རིན་པོ་ཆེ་གིས་ཨ་ནི་མོག་མོག་དེ་ང་ཚོ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པ་ཞིག་བཟོ་གི་ཡོད་ད། དེ་དེ་ན་ཁྱེད་རང་མོག་མོག་ཞིག་ད་ཁྱེད་རང་ཚོ་ད་རྗེས་མ་སྦྱང་ཡིན་ན་ཁོང་རྩ་ནས་སྦྱང་ན་འགྲིག་གི་ཡོད་ད། ཁྱེད་རང་ཚོ་དེ་དེ་འདྲ། དེ་ལག་པ་ཆུང་ངུ་ནང་ལ་ད་མོག་མོག་ཆུང་ཆུང་ཞིག་ད། ལག་པ་ཆུང་ངུ་ནང་ལ་མོག་མོག་ཆུང་ཆུང་ཞིག་ད་མི་ཚང་མ་གིས་བཟོ་དུས་ཙམ་པ་ལ་ང་ཡང་གཅིག་གཅིག་ཀྱང་བྱེད་ཀྱི་མི་འདུག་དྲན་གྱི་ཡོད་ས་རེད། གྲོགས་པོ་རྣམ་པ་ཚོ་དེ་ཡུན་རིང་མ་གི། གཅིག་ཀྱང་བྱེད་མ་སོང་ལགས། གཅིག་ཀྱང་བྱེད་མ་སོང་ལ་ཡ་བ་ལ་ཁྱེད་རང་ཚོ་ད། ད་ངས་ལབ་ཀྱི་མ་རེད་ད། ད་རྒྱབ་ལོགས་ལ་ཚང་མ་ཧ་གོ་རེད་མེད་ཡ། དེ་ངས་ཀྱི་བཟོ་སྟངས་ཤིག་ངས་ལབ་གོ། མོག་མོག་དེ་ངས་དཔེ་མགྱོགས་པོ་བཟོ་གི་རེད། ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། དེ་རྗེས་ག་འདི་ཁོ་ད་ཡག་པོ་བསྟན་ལ་ཤེས་ཁོ་ལབ་དགོས། འདི་རང་བཤད་འགྲིག་གི་རེད་ཨང་། མང་གོ། ཨ་ལས་ལས། འདི་ཡག་པོ་བསྟན་ཨང་། ཨ་ཡ། འདི་རུ་བསྟན་ཨང་། འགྲིག་འདུག་འགྲིག་འདུག་དེ་དང་འགྲིག་འདུག་ད། འདི་རུ་ཅིག་བཟོ་དགོས་རེད། མ་རེད། དེ་དང་འགྲིག་འདུག་འགྲིག་འདུག་འགྲིག་འདུག་ཨེ་འདྲ་བྱེད་ད། འདི་མཐོང་གི་རེད་ད། འདི་མཐོང་དེ། ཨོ། འདི་རུ་ཅིག་བཟོ་དགོས་རེད། འདི་རུ་ཅིག་བཟོ་དགོས། འདི་རུ་ཅིག་ཡག་པོ་བསྐོར་འདི་རུ་ཅིག་འདི་རུ་ཅིག་བཟོ་དགོས་རེད། འདི་ཡིན་གཅིག་མིན་གཅིག་དེ་ཁ་སུམ་ཅུ་སུམ་ཡ་ཡོད་མ་རེད། ད་དེ་ང་ལ་དེ་ན་ད། དེ་གྲོགས་པོ་རྣམ་པ་ཚོ་ཨེ་འདྲ་འགྲོ་ཟེར་རེད་ད། དེ་ཐར་མི་བཞག་ང་ལ་ང་ཡོང་གི་འགྲོ་ཟེར་ད་ཡང་། ཡང་ལག་པ་ཅིག་ཁ་ཁ་བྱས་མི་ཁ་ཁ་བྱས་ལབ་སྲིད་ཀྱི་ར་ཁྱེད་རང་ཚོ་ཡང་འདི་འདྲ། ང་ཚོ་དེ་ཨེག་སི་པོར་ཊི་རེད་འདི་གང་ལ། ཁོང་ཚོ་དེ་སྤུ་གུ་དེ་ཚོ་ཁོ་རང་ཚོ་མ་སྐྱེས་སྔོན་ལ་ང་ཚོ་མོག་མོག་བཟོ་ནས་ཟ་གི་ཡོད་རེད། བར་གྱི་འདི་ལ་ཟེར། ཁོ་རང་མ་སྐྱེས་སྔོན་ལ་མོག་མོག་བཟོ་ནས་ཟ་དེ། མོག་མོག་ཡོད་དེ་ཅི་ནས་ཁོ་རང་མ་སྐྱེས་སྔོན་ལ་མོག་མོག་བཟོ་དེ་ཡོད་ལ་ཟེར། དེ་ངན་པ་ལ་ཤི་ཅིག་ད་མ་སྐྱེས་སྔོན་ལ་ཁོ་མོག་མོག་བཟོ། དེ་འདྲ་འདྲ་བཟོ་ཡོད། ཇི་ལྟར་བཟོ་ད་ཡག་པོ་བྱུང་མ་སོང་། ད་ཡག་པོ་བཟོ་བ་དེ་སྐོར། ཡག་པོ་བཟོ་ད་གི་ཅི་ཟེར། བྷི་ལེན་ཌི། བྷི་ལེན་ཌི་ཏེ་མང་ཙི། ད་བྷི་ལེན་ཌི་ལ་ཡ་ཧ་གོ་ར་ད་དེ་ཕྱིར་ད། ཏོག་ཙམ་ཁྱེད་རང་ཚོ་ལ་ཨོ་ཙི་དེ་ནས་ལྟོས་ཤིག་ད། དེ་མོ་མ་ཡག་པོ་བཟོ་ད་སི་རེད། མོག་མོག་མི་སི་ཊར་ཝའི་ཇི་གིས་བཟོ་རྒྱུ་རེད། མ་སྐྱེས་སྔོན་བཟོ། ཡག་པོ་བཟོ་ད་གི་ཅི་ཟེར་ག་ནས་བཞག་ཅིག་གི་དེ། དེ་ཁོ་ཡག་པོ་བཟོ་ད་ལ་ད་ད། ད་མི་ཐ་གི་དེ་འདྲ་འདྲ་བོ་བརྗེད་རོགས་མི་ད་དེ། ཡར་གྱི་འདྲ་དེ་ཡིན་ན། མོག་མོག་བཟོ་ཡར་གྱི་འདྲ་དེ་ཡོད་ན་ཉན། དེ་འདྲ་ཁ་མ་བསྡམས་ན་མི་འགྲིག་གི་རེད། ཁ་བསྡམས་པ་མིན་ན་གལ་སྲིད་འདི་ནང་ལ་ཁུ་བ་ཅིག་ཡོད་ན་ད་ཁ་བསྡམས་སོང་བ་ན་ཁུ་བ་ཅིག་བསྡད་ཀྱི་རེད། ཨ་ནི་ང་ཚོས་འདི་ལ་ཁུ་བ་ཡོད་རྒྱུ་ཟ་བ་ཡིན་ན་དཔེ་ཞིམ་པོ་འདྲ་ཚོར་གྱི་ཡོད་རེད། འདི་བྱས་ནས་ད་འདི་བསྡམས་བཞག་ཡོད། ད་རྒྱུ་མཚན་འདི་འདྲ་བོ་ཞིག་རེད། ད་དེ་དེ་འདྲའི་འདྲ་བོ་ཅིག་ཡོད། ད་ཡག་པོ་ཞིག་བསྟན་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་མོག་མོག་ཨོ་དེ་རེད། ཏོག་ཙམ་གོ་ན་ད་ཟ་དུས་ཙམ་པ་ལ་ངས་བསྟན་དགོས་ཁྱེད་རང་ཚོ་ལ། ཨོ་དེ་རེད། ད་ཐར་ཏོ་ཏོ་སྐུ་ར། ད་གྲོགས་པོ་རྣམ་པ་ཚོ། ད་ང་ཚོ་ཡི་ད་མོག་མོག་འདི་ད་ཕལ་ཆེར་ཕལ་ཆེར་བཅད་ནས་ཐ་མ་ཐ་མ་ད་ལེའུ་ལེའུ་ཐ་མ་ཐ་མ་མཇུག་སྡོམ་ལ་སླེབས་ཚར་རེད། ཨ་ནི་ད་མཇུག་སྡོམ་ལ་འདྲ་མཇུག་སྡོམ་ལ་ན་ཕར་སེ་ཁར་ཀེ་ཤེས་དུ་ཁྱོ། བའི་ད་ཇ་ཤི་མི་བིང་ང་བིང་ལང་གི་ཁྱོ་མ་རེད་ཁྱོ། བའི་ད་བ་ཤི་མི་བིང་ང་བིང་ཁོ་ལ་གི་ང་ཚོ་ལ་དེ་ལ་གཅིག་ལ་གི་དེ་ཚོ་ཁྱོ་ཨོ་ཌི་ཡེན་སི་རྒྱ་གར་མ་རེད་ད། རྒྱ་གར་རྒྱ་གར་རེད། ང་མ་རེད། དེ་རིང་འདི་ང་ཚོ་དེ་ག་རེ། དེ་ཁོ་ཁོའི་ལ་ཡི་ད་དེ་རིང་ངའི་ཨོ་ཌི་ཡེན་སི་དེ་འདི་མ་རེད། ག་རེ་རྒྱ་གར་མ་རེད་ལ་དེ་ད། རྒྱ་གར་སྐད་ཐོག་ནས་མ་རེད་ལ་གོ་ར་ལ་ཡ་དེ། ད་དེ་རིང་འདི་དམིགས་བསལ་གྱི་ང་ཚོ་གྲོགས་པོ་རྣམ་པ་ཚོ་ཁ་ཤས་ཀྱིས་ང་ལ་ད་བོད་སྐད་ཐོག་ནས་བཟོ་རོགས་ཅིག་ལབ་ཀྱི་འདུག་འོ་འཛིན་ནས་བཟོ་རྒྱུ་ད། ཡང་བི་ལོག་གཅིག་མ་གཏོགས་སླེབས་ཀྱི་མ་རེད་ད། ཡང་སང་ཉིན་ནས་ཡང་ཁ་ཁ་ཅིག་སླེབས་ཀྱི་རེད་ད། འདིར་སླེབས་ཀྱི་རེད་ད། འོ་དེ་རེད་ད། མཐའ་མ་ལ་དེ་འདྲ་འདྲ་བོ་ཅིག་རེད་ད་དེ། ད་ད་ཁྱེད་རང་ཚོ་ག་འདྲ་འདྲ་བོ་ཅིག་ཆགས་འདུག་དེ། དེ། གོ་སྒྲིག་དེ་བླ་མ་རིན་པོ་ཆེ་རེད། ཨ་ནི་ད། ཡིན་འགྲོ་ནི་མ་བྱེད། ཨ་ནི་ད། ང་ཚོ་དེ་ཀམ་ཅོར་རྒྱ་གར་ཐོག་ནས་ཀམ་ཅོར་ལབ་ཀྱི་ཡོད། ཀམ་ཅོར་ཀམ་ཅོར་ལབ་ན་གོ་ཤེས་ཀྱི། ད་ལས་ཀ་ཚ་དྲོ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 ་སྐབས་སུ་གཅིག་ལས་ནས་གཅིག་ད་ལྐུགས་པ་འདྲ་བོ་ཅིག་ཐེངས་ཚོ་གཅིག་བྱས་འདྲ་བོ་ཅིག་གཅིག་བྱེད་ཀྱི་ཡོད། ཨོ་དེ་རིང་ད་དེ་ག་རེ། འཇིགས་མེད་དབང་རྒྱལ་ལ་རེད་ད་དེ་རིང་། ངས་ཅི་བྱེད། ངས་སྐད་ཆ་བཤད། ངས་དེ་འདི་ག་རེ་དེ། ངས་དེ་མ་སོང་། འདི་རྫུན་མ་རྐྱང་རྐྱང་བཤད་དེ། སྣ་དང་ཁ་གཉིས་སུས་ཁྱེད་མི་ཤེས་མཁན་རྫུན་མ་རྐྱང་། ཨོ་ད་ངས་རྫུན་མ་རྐྱང་རྐྱང་བཤད་ཀྱི་རེད་ལབ་ཀྱི། ད་ཁྱོད་ཡ་ཨེང་གལ་འགྲིག་མི་འདུག་ཡག་པོ་ཅིག་བྱས་ད་དེ་ནས་ཨེང་གལ་ཁོ་རང་འགྲིག་མི་འདུག་དེ་ཡག་པོ་བྱེད་རེད་ལབ། ཨེང་གལ་ཧ་ལས་འདི། ཁྱེད་རང་སྐད་ཆ་བཤད། ངས་ལུག་བཤད་ཀྱིན་ད། ལུག་ལུག་བཤད་དེ་ལུག་ཡ་ལུག་ཡ་ངས་ལུག་འགྲོ་ས་གོ་མ་ལུག་ཡ་ལུག་འགྲོ་ས་ག་ཡིན། ཡག་པོ་བཟོ་ད་ཁྱེད་མི་ཉོབ་བཅུག་གི་ར་ཁྱེད་དེ་འདྲ་བྱེད་ར། ཡག་པོ་བྱས་ན་འགྲིག་གི་ར་དེ། མ་ལུག་ཡ་ཞབས་ས་ནང་དེ་གའི་བཟོ་སོ་སོ་རེད། རེད། དེ་ད་ལྟ་ཁྱེད་ཤེས་ཀྱི་དེ་ཁོང་རེད་དེ་རྒད་པོ་ཅིག་ཨ། དེ་ང་ཚོ་ད་ག་རྩེད་མོ་རྩེ་དགོས་ར་ད། ཁྱེད་རང་ཚོ་དངོས་གནས་དངོས་གནས་དངོས་གནས་བྱས་ན་མ་རེད་ད་དེ་དངོས་གནས་ང་ཚོ། དེ་རེད་ད། ད་བཙོང་གཏོང་འདི་ད་བཙོང་མཁན་གཙང་མ་བཟོས་རེད། གཙང་མ་བཟོས་རེད། ང་ཚོ་བོད་ཀྱི། ཨོ་འདི་ནས་འགྲོ་བྱེད་དགོས་རེད་བྱས་ཙང་། དངོས་གནས་ཡིན་ན་དེ་རིང་ད་དངོས་གནས་རྒྱ་གར་ཐོག་ནས་བཟོ་དགོས་འགྲོ་བྱེད་རེད་ད་ཡིན་ན་ཡང་ད། མོག་མོག་ཡ། མོག་མོག་དེ། རྒྱ་གར་སྐད་ཐོག་ནས་བཟོ་དགོས་རེད། ये भाई देखो, कौन था? ཨོ་འདི་རེད་ཅེས་ད་དེ་རིང་གི་བི་ལོག་དེ་འདི་རང་ནང་ལ་བཟོ་ཡར་ད། ཨོ་ད། ཨ་ཅག་མི་གཅིག་ཡོད་རེད་རྗེས་ལ་ངས་ཟ་འདོད་དང་བསམ་པར་བསྟན་དགོས་ཤེས་ཟེར་ལ། ད་གྲོགས་པོ་རྣམ་པ་ཚོ་འདི་རེད། ང་ཚོ་དེ་རིང་གི་པར་ཊི་གི་མོག་མོག་ཟེར་འདི་རེད། དེ་ནས་ངའི་པར་ཊི་ལ་ང་ཚོ་འཛིན་གྲྭ་གི་པར་ཊི་གི་ཨ་ནི་ང་ཚོ་སྦྱིན་འགྲོ་རྣམ་པ་ཚོ་ངས་བསྟན་དགོས། དང་པོ་དེ་ང་ཚོ་བླ་མ་ཤེས་རབ་སྐལ་བཟང་རེད། ཨ་ནི་ད་གཉིས་པ་དེ་ང་ཚོ་ད་རྒད་པོ་ཉི་མ་དབང་རྒྱལ་རེད། ཨ་ནི་གསུམ་པ་དེ་ང་ཚོ་རྒན་འཇིགས་མེད་དབང་རྒྱལ། རྒན་བསོད་ནམས་ཉི་མ་འབྲས་ལྗོངས་པ། ཨ་ནི་ང་ཚོ་དེ་ག་རེད། ཡུ་ནུ་རི་མ་དེ་རེད། དེ་ནས་མིས་ཊར་ཝའི་ཇི་དེ་རེད། དེ་ནས་མོག་མོག་དེ་དཔེ་ཡག་པོ་ཁོ་ཚེ་རབས་ལས་ཅི་ལ་ཡིན་ཏེ་ཚེ་རབས་ལས་ཅི་ཚེ་རབས་ལས་ཅི། ཁ་མ་རེད། ཚོགས་གཙོ་རང་མཁན་དེ་ར་ཚོགས་གཙོ། བེག་གྲའུན་ཌ་ལ་བེག་གྲའུན་ཌ་ལ་དེ་ག་ནས་འགྲོ་ས་གི། ད་དེ་མོག་མོག་དེ་དང་ཤོས་མོག་མོག་དེ་དེ་ངས་དེ་བྱས། ཊེ་སི་ཊི་བྱེད་དགོས། འདི་འདི་འདི་ང་ཚོ་མོ་གོ་ཟི་འགྲོ་གི་བཟོ་བ་ཡི་ཏོ་ལ་བུ་བུ་ནི་གོ་ཟི་སི་གི་བཟོ་བ་དེ་དག་གི་དགེ་བ་ནི་ཟི་ཙམ་ཟི་གི་ལ་ཟི་ཟི་ཟི་སྦྱིན་བདག་འཁོར་དང་བཅས་པ་ཡི་དགེ་བ་ཐམས་ཅད་དེ་སྒྲིབ་གཉིས་བྱང་ཞིང་སོགས་ནི་བསམ་པ་ཀུན་ཟད་འགྲུབ་པ་དང་སྐྱེ་འཆི་སངས་རྒྱས་ཐོབ་པར་ཤོག་ད་ནི་ངས་ཊེ་སི་ཊི་བྱེད་དགོས། ཁ་ཚ་ཁ་ཚ་ཡོད་གི་རེད་ད། འདི་སུའི་རེད་དོ། འདི་ཁྱེད་རང་ག་སོང་། དཔེ་ཞིམ་པོ་འདུག་ཡ། ཡ་ཇ་ཚ་མེད། ང་དགོང་ང་ཡ། ཁྱེད་རང་ཟ་ན་མ་ཟ། ང་ལ་སྟབས་མ་བདེ་ཨ། ས་ས་ཏོ་ཀོག་ཏོ་མོ་རོ། ཇ་དེ་ལ་ཡོང་ཡོང་ཡ་ཁྱོད་ཚོ་ཀོག་ཏོ་མོ་རོ། ང་ལ་སྡོམ་རྒྱུ་རེད། ཨ་དེ་རེད་གྲོགས་པོ་རྣམ་པ་ཚོ་བའི་བའི་ཚེ་རིང་རེད་ང་ཚོ། ཨ་ད་ཝེ། ཤུ་ཊིང་འགྲོ་གི་རེད། ཁྱོད་དེ་ངས་རྒྱབ་ལ།